གནམ་ལ་ཉི་མ་གཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན་ས་རེད། ས་སྟེང་ང་པོ་ར་ལ་ཆུ་སྲིད་པའང་ནི་གངས་ལྗོངས་ཀྱི་བསོད་ནམས་རེད། ཡིད་ཀྱི་ནོར་བུ་གླིང་ཁ་དེ་ང་ཚོ་ཡི་རྩེད་ར་རེད། གནམ་ལ་ཟླ་བ་གཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན་ས་རེད། ས་སྟེང་ན་གཙུག་ལག་ཁང་གཅིག་སྲིད་པའང་ནི་གངས་ལྗོངས་ཀྱི་བསོད་ནམས་རེད། ཆགས་ས་ཉི་མ་ལྷ་ས་དེ་ང་ཚོ་ཡི་ཕ་ཡུལ་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། ཧུང་ངེ་ཧུ། མི་ཡོངས་ཀྱི་ལྟ་བཞིན་ལྷ་ས། ཧུང་ངེ་ཧུ། སེམས་ཁམས་མི་ནེམ་ཀྱང་ལྷ་ས། ལས་དང་སྨོན་ལམ་བཟང་པོ་རེད། དེ་ནི་ང་རང་ཚོ་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ནས་དེ་འདྲ་གྱི་སྤུན་ཟླ་མང་པོ་ཅིག་ཆགས་ལ་འཛོམས་ཡ་རག་པོ་དེ་དངོས་གནས་ང་རང་སེམས་གཏིང་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ད་ཁོང་གིས་གསུངས་པ་ནང་བཞིན་ང་རང་ཚོ་གི་གླུ་གཞས་སྒྱུ་རྩལ་དེ་ང་རང་གི་དམིགས་ཡུལ་རེད། མ་འོངས་པ་ལ་ཡང་ག་རེ་ཟེར་དགོས་རེད། ད་ལ་ཡང་རིག་གནས་སྒྱུ་རྩལ་དེ་ལ་ཤུགས་རྒྱག་མཁན་དེ་འདྲ་ཡིན་ཟེར་གི་དེ་ནས་ཞུ་གི་ཡིན། དེ་ནས་ད་མི་མང་པོ་ཅིག་གིས་ང་ངོ་ཤེས་མ་རེད། ཡིན་ན་ལས་ངའི་མིང་ང་སེའུ་ཟེར་གི་ཡོད། མཁས་མི་གཅིག་བྱུང་ན། ངས་ཆེན་པོའི་ལག་རྟགས་མེད་ཀྱང་ཆུང་བའི་ཡུལ་ཆུང་བསྐོར་ཡོད། ལ་འོ་ན་ལ་སི་ཤོ་ལ་གསུང་ལ་སྙན་པའི་སི་ཆུང་འབྱོར་མོ་གསུང་སྐད་སྙན་པ་ལ་ཡེ། སངས་རྒྱས་ནང་རྒྱས་ཡིན་གྱི་ནང་ལ་ཚོས་སོ་ཆར་པ་རི་འཛིན་ལ་དཀར་ཡ། དངུལ་མོའི་ཆང་ལ་ནི་གསུར་ཡ་ཨེ། ལ་ཀ་རེ་ནང་ཉིད་ཡིན་པ་ཆོས་ཆོས་འཆང་རྗེ་ཉིད་ཡིན་པ་ནོར་འཛིན་གསལ་སྒྲོན་ཡིན་གྱི་ནང་ལ་ཚོས་སོ་ཤར་པ་རི་འཛིན་ལ་དཀར་ཡ། དངུལ་མོའི་ཆང་ལ་ནི་གསུར་ཡ་ཨེ། དངུལ་ཡ་ཨེ།